འཛམ་གླིང་གང་སར་བཞུགས་པའི་བོད་རིགས་སྤུན་ཟླ་རྣམ་པ་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་དེ་རིང་སློབ་ཚན་ལ་མ་སོང་ན། དེ་རིང་ང་ཚོ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། ཨ་ནི་ང་རང་ཚོ་སྤྱི་ཚོགས་ཀྱི་མཛད་སྒོ་འདི་འདྲ་ལ། བོད་མི་མང་ཆེ་བ་རྒྱལ་གླུ་བཏང་པའི་སྐབས་ལ་སྒྲ་དག་པོ་ཅིག་བཏང་ཡ་མི་འདུག་ཨ་ནི་སྒྲ་དག་པོ་ཅིག་བཏང་མ་ཐུབ་པ་ཡིན་ན། ཨ་ནི་དོན་དག་དེ་མཁྱེན་གྱི་མེད་པ་ཐག་ཆོད་ཚར་བ་རེད་པ། བྱས་ཙང་ངས་དེ་རིང་དེ་རྒྱལ་གླུ་འདི་ངོ་སྤྲོད་ཞུ་དགོས་བསམ་རྒྱུ། རྩ་བའི་ང་ཚོ་དང་པོ་བོད་ཡིག་ཀློག་ཡ་བསླབ་ཡ་འདི་ང་ཚོའི་དམིགས་ཡུལ་གཙོ་བོ་བྱས། ཨ་ནི་དེ་དང་མཉམ་དུ་ང་རང་ཚོའི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་མི་ཚང་མས་བཏང་ཐུབ་པ། གདེང་ཚོད་ཀྱི་ངང་ནས་བཏང་ཐུབ་པ། སྐད་གསང་མཐོན་པོའི་ཐོག་ནས་བཏང་ཐུབ་པ་ཅིག་བྱུང་ན་བསམ་བྱས། ངས་དེ་རིང་དེ་རྒྱལ་གླུ་ངོ་སྤྲོད་ཞུ་གི་ཡོད། ཨ་ནི་ཁྱེད་རང་ཚོ་ཨ་བ་སྲས་མོ་ཚོ་ལ་ཡང་འདི་བསླབ་རོགས་གནང་། ད་དང་པོ་ང་ཚོ་ཀློག་རྒྱབ་ཀྱི་ཡིན་ད་རེད་པ། I will spell the letters. ར་ག་བཏགས་རྒ། ག་ཡ་བཏགས་རྒྱ། ལ་རྒྱལ། ག་ལ་བཏགས་གླ། ལ་ཞབས་ཀྱུ་གླུ། རྒྱལ་གླུ། Song of a country ཟེར་ན་ national anthem. Rashtriya Gana. རྒྱལ་གླུ། ས་ར་བཏགས་སྲ། ས་གི་གུ་སི། ད་སྲིད། ཞ་གི་གུ་ཞི། འ་གི་གུ་འི། ཞིའི། ཕ་ན་ཕན། བའོ་ད་འགྲེང་བུ་བདེ། འའོ་ད་ན་རོ་དོ། ད་འདོད། ར་ག་བཏགས་རྒ། ག་ཞབས་ཀྱུ་གུ། འའོ་བ་ཡ་བཏགས་བྱ། བྱ་ཞབས་ཀྱུ་བྱུ། ང་བྱུང་། བ་འ་གི་གུ་འི། བའི། གའོ་ཏ་འགྲེང་བུ་གཏེ་ར་གཏེར། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཟེར་ན། ད་if I explain this in English, the treasure from where all one would wish and happiness of this world and beyond. ཐ་ཞབས་ཀྱུ་ཐུ། བ་ཐུབ། བའོ་ས་ཏ་བཏགས་སྟ། ན་བསྟན། བའོ་ས་མ་བསམ། འའོ་ཕ་འགྲེང་བུ་འཕེ། ལ་འཕེལ། ན་ན་རོ་ནོ། ར་ནོར། བ་ཞབས་ཀྱུ་བུ། འ་གི་གུ་འི། བུའི། འ་ན་རོ་འོ། ད་འོད། ས་ན་བཏགས་སྣ། ང་སྣང་། བ་ར་འབར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར། The light of the jewel, the light of the jewel to multiply. Thoughts and teaching of Shakyamuni Buddha. ད་སྤྱིར་བཏང་རྒྱལ་གླུ་མང་ཆེ་བ་དྲག་པོ་ཞེ་པོ་ཡོད་རེད། ད་ལྟ་ཕ་རན་སི་གི་རྒྱལ་གླུ་ཡིན་ན། ག་རེ་ཟེར། ངོ་རྒོལ་བྱེད་དགོས་རེད། བསད་དགོས་རེད། གཏུབ་དགོས་རེད་ཟེར་མཁན་རུ་དོན་དག་ཡོད་རེད། ད་ག་ནང་བཞིན་རྒྱ་མིའི་རྒྱལ་གླུ་ཡང་ངོ་རྒོལ་བྱས་ཟེར་ཡག་གི་གཙོ་བོ། འདི་ལ་གཞི་བཞག་བྱས་རྒྱལ་གླུ་བྲིས་ཡོད་རེད། ད་མའོ་ཙེ་ཏུང་གི་སྐབས་ལ་རྒྱ་ནག་གི་རྒྱལ་གླུ་འདི་རྩོམ་པ་རེད་པ། ད་ཨ་ནི་ལངས་ཤོག་ངོ་རྒོལ་བྱེད་ཤོག་ཟེར་ཡག་གི་དོན་དག་ཡོད་རེད། དེ་ནས་དབྱིན་ཇིའི་རྒྱལ་གླུ་ཞུས་པ་ཡིན་ན། ཨ་ནི་God Save the King རྒྱལ་པོ་དེ་རྩ་ཆེན་པོ་གཅིག་ལ་གཞི་བཞག་བྱས་རྒྱལ་གླུ་བྲིས་པ་རེད་པ། ད་ང་རང་ཚོའི་རྒྱལ་གླུ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ། The Doctrine of Shakyamuni འདི་ད་གལ་ཆེན་པོ་བརྩིས་བྱས། ཨ་ནི་རྒྱལ་གླུ་འདི་བྲིས་གནང་ཡོད་རེད། ཡག་པོ་ཞེ་དྲག་བྲིས་གནང་ཡོད་རེད། འདི་ཟེར། ཨ་ནི་ཐུབ་ཟེར་ན་ཐུབ་པ། ཤཱཀྱ་མུ་ནི། བསྟན་ཟེར་ན་སངས་རྒྱས་ཀྱི་བསྟན་པ། Doctrine, Teaching of Buddha. Some fail to multiply the teaching of Shakyamuni Buddha. ལབ་རེད་བ། The ray or the light of the jewel to multiply the doctrine of Shakyamuni. བ་འོ་ས་ཏ་བཏགས་སྟ། ན་བསྟན། འ་འོ་ག་ར་བཏགས་གྲ། ཏྲ་ན་རོ་ཏྲོ། འ་གི་གུ་ཡི་འགྲོས། ན་ན་རོ་ནོ་ར་ནོར། འ་འོ་ཛ་གི་གུ་ཛི་ན་འཛིན། ར་ག་བཏགས་རྒ། ག་ཡ་བཏགས་རྒྱ། ཆ་འགྲེང་བུ་ཆེ་ར་ཆེར། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་ན་རོ་ཀྱོ་ང་སྐྱོང་། བ་འ་གི་གུ་ཡི་བས། མ་འོ་ག་ན་རོ་མགོ་ན་མགོན། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། མགོན་ཟེར་ན་the protector རེད། Protector། Protector ཟེར་ན་ད་དེ་བུདྡྷ་རེད། Protector which looks after the doctrine and the migrant beings in a big way and holder of the jewel. བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འ་འོ་ཕ་ར་བཏགས་ཕྲ། ཁྲ་གི་གུ་ཁྲི་ན་འཕྲིན། ལ་ས་ལས་འཕྲིན་ལས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ར་ན་རོ་རོ་ལ་རོལ། མ་འོ་ཚ་ན་རོ་མཚོ། ར་ག་བཏགས་རྒ། ག་ཡ་བཏགས་རྒྱ་ས་རྒྱས། འཕྲིན་ལས་ཀྱི་རོལ་མཚོ་རྒྱས། འཕྲིན་ལས། Noble deeds། འཕྲིན་ལས། Noble deeds གི་རོལ་མཚོ་རྒྱས། The ocean of the noble deeds to expand, to become bigger. འཕྲིན་ལས་ཀྱི་རོལ་མཚོ་རྒྱས། ར་ད་བཏགས་རྡ། ད་ན་རོ་དོ། འཕྲིན་ལས་ཀྱི་རོལ་མཚོ་རྒྱས། ར་ད་བཏགས་རྡ། ད་ན་རོ་དོ། ར་ཇ་བཏགས་རྗ། ཇ་འགྲེང་བུ་རྗེ། འ་གི་གུ་ཡི་རྗེས། ཁ་མ་ས་ཁམས། ས་ཞབས་ཀྱུ་སུ། བ་འོ་ར་ད་བཏགས་བརྟ། ན་བརྟན། པ་ས་པས། རྡོ་རྗེ་ཁམས་སུ་བརྟན་པའི། Because it is entrusted to the land of Vajra. Because it is entrusted to the land of Vajra. ཕ་ཡ་བཏགས་ཕྱ། ཕྱ་ན་རོ་ཕྱོ། ག་ས་ཕྱོགས། ཀ་ཞབས་ཀྱུ་ཀུ་ན་ཀུན། བ་ཡ་བཏགས་བྱ། མ་ས་བྱམས། བ་འོ་ར་ཙ་བཏགས་བརྩ། ཙ་འགྲེང་བུ་ཙེ་ས་བརྩེ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ་ན་རོ་ཀྱོ་ང་སྐྱོང་། ཕྱོགས་ཀུན་བྱམས་བརྩེས་སྐྱོང་། ཕྱོགས་ཀུན་བྱམས་བརྩེས་སྐྱོང་། To look after with love and affection to all the directions. Technically, to all directions means to look after with love and affection to all, to everyone. ག་འོ་ན་མ་གནམ། བ་འོ་ས་ཀ་བཏགས་སྐ། ཀ་ན་རོ་ཀོ་ས་བཀོད། བ་འོ་ག་དགའ་བ། བ་འོ་ར་ག་བཏགས་རྒ། ག་ཡ་བཏགས་རྒྱ། ལ་ད་བཏགས་ལྡ་ན་ལྡན། ད་འོ་བ་ཞབས་ཀྱུ་དབུ། འ་འོ་ཕ་ང་ས་འཕང་། ད་འོ་ག་ཞབས་ཀྱུ་དགུ་ང་དགུང་ལ། ར་འགྲེང་བུ་རེ་ག་རེག། གནམ་སྒོས་དགའ་བ། རྒྱ་ལྡན་དབུ་འཕང་དགུང་ལ་རེག། གནམ་སྒོས་དགའ་བ། རྒྱ་ལྡན་དབུ་འཕང་ དགུང་ལ་རེག། གནམ་བསྐོས། Appointed by the divine, technically appointed from the sky, appointed by the divine, དགའ་བ་བརྒྱ་ལྡན། Having 100 kinds of happiness. དབུ་head, དབུ་འཕང་དགུང་ལ་རེག། The head touches the sky. Head touches the top of the sky. To stand out. And appointed by divine, possessing 100 kinds of happiness. ཕ་ཞབས་ཀྱུ་ཕུ་ན་ཕུན། ཚ་ན་རོ་ཚོ། ག་ས་ཚོགས། ས་ད་བཏགས་སྡ། ད་འགྲེང་བུ་དེ། བའོ་ཞབས་ཀྱུ་བུ་བཞི། འ་གི་གུ་འི་བཞིའི། མའོ་ང་མངའ། ཐ་ང་ཐང་། ར་ག་བཏགས་རྒ། ག་ཡ་བཏགས་གྱ། ས་རྒྱས། ཕུན་ཚོགས། Well endowed. Well endowed means to have everything one would wish to have. ཕུན་ཚོགས། ས་ད་བཏགས་སྡ། ད་འགྲེང་བུ་དེ། བའོ་ཞབས་ཀྱུ་བུ་བཞི། Four groups. སྡེ་བཞིའི་མངའ་ཐང་རྒྱས། To become more powerful. ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བ་ན་རོ་བོ་ད་བོད། ལ་ཇ་བཏགས་ལྗ། ཇ་ན་རོ་ཇོ། ང་ས་ལྗོངས། བོད་ལྗོངས། ཆ་ན་རོ་ཆོ་ལ་ཆོལ་ཁ། གའོ་ས་ཞབས་ཀྱུ་སུ་མ་གསུམ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ཁ་ཡ་བཏགས་ཁྱ། ཁྱ་ན་རོ་ཁྱོ་ན་ཁྱོན་ལ། བའོ་ད་འགྲེང་བུ་དེ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ད་སྐྱིད། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད། ར་ཛ་བཏགས་རྫ། ཛ་ན་རོ་རྫོ། ག་ས་རྫོགས། ལ་ད་བཏགས་ལྡ། ན་ལྡན། གའོ་ས་ར་གསར། པ་ས་པའི། ཁ་ཡ་བཏགས་ཁྱ། བ་ཁྱབ། བོད་ལྗོངས། The land of Tibet. ཆོལ་ཁ་གསུམ། The three provinces of Tibet. ཆོལ་ཁ་གསུམ་གྱི་ཁྱོན་ལ། To entire three provinces of Tibet ལ། བའོ་ད་འགྲེང་བུ་དེ། ས་ཀ་བཏགས་སྐ། ཀ་ཡ་བཏགས་ཀྱ། གི་གུ་ཀྱི་ད་སྐྱིད། Happiness. Happiness in the entire three provinces of Tibet. རྫོགས་ལྡན། With complete happiness. རྫོགས་ལྡན་གསར་པའི། By new complete happiness. ཁ་ཡ་བཏགས་ཁྱ། བ་ཁྱབ། To spread, to pervade. བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། To spread with new complete happiness in entire three provinces of Tibet. ཆ་ན་རོ་ཆོ་ས་ཆོས། ས་ར་བཏགས་སྲ། ས་གི་གུ་སི་ད་སྲིད། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། དའོ་པ་ལ་དཔལ། ཡ་ན་རོ་ཡོ་ན་ཡོན། ད་ར་དར། Glory of the Dharma and politics to flourish. ཆོས་སྲིད་ཀྱི་དཔལ་ཡོན་དར། ཆོས་སྲིད་ཀྱི་ དཔལ་ཡོན་དར། ད་ཞབས་ཀྱུ་ཐུ་བ་ཐུ་བ་འོ་ས་ཏ་བཏགས་སྟ་ན་ཏན་ཕ་ཡ་བཏགས་ཕྱ་ཕྱ་ན་རོ་ཕྱོ་ག་ས་ཕྱོགས། བ་འོ་ཅ་ཞབས་ཀྱུ་ཅུ་ར་བཅུར། ར་ག་བཏགས་རྒ་རྒ་ཡ་བཏགས་རྒྱ་ས་རྒྱས། པ་ས་པས། འའོ་ཛ་མ་འཛམ། ག་ལ་བཏགས་གླ་གླ་གི་གུ་གླི་ང་གླིང་། ཡ་ང་ས་ཡངས། པ་འ་གི་གུ་འི་པའི། ས་ཀ་བཏགས་སྐ་སྐ་ཡ་བཏགས་སྐྱ་སྐྱ་འགྲེང་བུ་སྐྱེ། ར་ག་བཏགས་རྒ་རྒ་ཞབས་ཀྱུ་རྒུ། གའོ་ཞ་གི་གུ་ཞ། It should be བའོ། བའོ་ཞ་གི་གུ་ཞི། བའོ་ད་འགྲེང་བུ་དེ། འ་གི་གུ་འི་དེའི། ཞི་བདེ། ཞི་བདེ། ཞི། ཞི་བདེ། Peace and happiness. དའོ་པ་ལ་དཔལ་ལ། ས་བ་བཏགས་སྦ་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ར་འབྱོར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་འབྱོར། ཐུབ, as I said earlier, Shakyamuni, then his doctrine, so Buddhism. ཕྱོགས་བཅུར, to 10 directions. རྒྱས་པའི, by flourishing to 10 directions, the teaching of Shakyamuni. འཛམ་གླིང་ཡངས་པའི, spacious earth, spacious, spacious, spacious earth པའི་སྐྱེ་དགུ། Human beings. ཞི་བདེ། Peace and happiness. དཔལ་ལ་འབྱོར། དཔལ, glory. དཔལ་ལ་འབྱོར, to glorify with peace and happiness of all the human beings in this vast world, which are in the 10 directions. བ་ན་རོ་བོ་ད་བོད། ལ་ཇ་བཏགས་ལྗ་ལྗ་ན་རོ་ལྗོ་ང་ས་ལྗོངས། བོད་ལྗོངས། བའོ་ས་ཏ་བཏགས་སྟ་ན་བསྟན། འའོ་ག་ར་བཏགས་འགྲ་འགྲ་ན་རོ་འགྲོ། འ་གི་གུ་འི་འགྲོའི། དའོ་ག་འགྲེང་བུ་གེ། མའོ་ཚ་ན་མཚན། ཉ་གི་གུ་ཉི། འ་ན་རོ་འོ་ད་འོད། ཀ་ཡ་བཏགས་ཀྱ་ཀྱ་གི་གུ་ཀྱི་ས་སྐྱིད། བོད་ལྗོངས, as I said earlier, land of Tibet. བསྟན་འགྲོ། བསྟན, doctrine of Buddha, Buddha Dharma and migrant beings, migrant beings. དགེ, virtue or merit. མའོ་ཚ་ན་མཚན, the name. རྒྱལ་མཚན་ཉི་འོད་ཀྱིས། By the sunlight of the virtue or merit of migrant beings and Buddha's teaching. Okay. བའོ་ཀ་ར་བཏགས་བཀྲ་ཞ་གི་གུ་ཤི་ས་ཤིས། བཀྲ་ཤིས། Auspicious། འ་ན་རོ་འོ་ད་འོད། ས་ན་བཏགས་སྣ་ང་སྣང་། འོད་སྣང་། Light། བཀྲ་ཤིས་འོད་སྣང་། འ་འོག་བ་ཞབས་ཀྱུ་བུ་མ་འབུམ། ད་ཞབས་ཀྱུ་དུ། འ་འོག་ཕ་ར་བཏགས་ཕྲ། ཕྲ་ན་རོ་ཕྲོ། བ་འ་གི་གུ་འི་བའི། ག་འོག་ས་གི་གུ་གཟི། ས་གཟིས། With the magnificence of 100,000 light of auspicious emitted, light emitted, 100,000 lights emitted, 100,000 lights of auspiciousness emitted. ན་ག་ནག། ཕ་ཡ་བཏགས་ཕྱ། ཕྱ་ན་རོ་ཕྱོ། ག་ས་ཕྱོགས། ནག་ཕྱོགས། མ་ཞབས་ཀྱུ་མུ་ན་མུན། པ་འ་གི་གུ་འི་པའི། མུན་པའི། ག་འོག་ཡ་ཞབས་ཀྱུ་གཡུ་ལ་གཡུལ། ལ་ས་ལས། ར་ག་བཏགས་རྒ། ག་ཡ་བཏགས་རྒྱ་ལ་རྒྱལ། ག་ཡ་བཏགས་རྒྱ། རྒྱ་ཞབས་ཀྱུ་རྒྱུ་ར་རྒྱུར། ཅ་གི་གུ་ཅི་ག་གཅིག། May Buddhism be victorious from the battlefield, from the battlefield of darkness means ignorance. ནག་ཕྱོགས། Black direction. ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག། May Buddhism be victorious from the battle of evil things which are like ignorance. So, the theme of the Tibetan national anthem is Buddhism to spread to all the, in all corners of the world, and may it be the source of peace and happiness in the entire world. Okay, so we will try to sing the national anthem. Power on. You have plugged into Nirvana. Your device is ready to pair. You're now connected to Boat Stone.